པཱ་ལགས། བུ་ངས་ཁྱེད་རང་ལ་ཡང་བཀའ་འདྲི་ཅིག་ཞུ་ཡ་ཡོད། ཁྱེད་རང་གིས་ལན་སྐྱོན་གནང་ཨ། ཨོ་བུ་རང་དྲིས་ད། གསུམ་བཅུའི་དུས་དྲན་ཟེར་ན་ག་རེ་ཟེར་དགོས་རེད་ལགས། གསུམ་བཅུའི་དུས་དྲན་ཟེར་ན། ང་ཚོའི་བོད་ཀྱི་དཔའ་བོ་དཔའ་མོ་མང་པོ་ཅིག་གིས་རང་ཉིད་ཀྱི་སྲོག་འབེན་ལ་བཙུགས་བྱས་རྒྱལ་ཁབ་ཆེད་དུ་བློས་གཏོང་བྱས་པའི་དྲན་གསོའི་ཉིན་མོ་ཅིག་རེད་ད། གསུམ་བཅུའི་དུས་དྲན་ཟེར་ན་ང་ཚོ་ལོ་གསར་ནང་བཞིན་སྐྱིད་པོ་བཏང་ཡས་ཀྱི་དུས་ཆེན་ཅིག་རེད་པས། དྲན་གསོའི་ཉིན་མོ་ཅིག་རེད། གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་ཡས་དེ་ང་ཚོ་བོད་པ་ཚང་མའི་ལས་འགན་རེད། དེ་ལས་ནམ་རྒྱུན་དུ་ནས་བསམ་བློ་ག་རེ་བཏང་དགོས་མེད་ཁྱེད་རང་ཤེས་ཀྱི་ཡོད་པས། ཤེས་མེད་སྐུ་ངོ། ཕྱིའི་དགྲ་མ་བཏུལ་སྔོན་ལ་ནང་དགྲ་བཏུལ་ཐབས་བྱེད་ཡ་བསམ་བློ་བཏང་དགོས་རེད། ནང་གི་དགྲ་ཟེར་ན་ག་རེ་ཟེར་དགོས་རེད། ནང་གི་དགྲ་ཟེར་ན་ཕྱི་ལོགས་ལ་ཞི་མི་དང་ནང་སྟག་ནང་བཞིན་མིན་པར་ནང་ཁུལ་མཐུན་སྒྲིལ་བྱེད་དགོས་ཟེར་དགོས་རེད་ཀྱེ། ནང་ཁུལ་མཐུན་སྒྲིལ་ལྡན་གྱུར་ན་གཞན་གྱིས་གཏོར་ཡང་འཐོར་མི་འགྱུར། རྡོག་རྩ་གཅིག་སྒྲིལ་ཉམས་གྱུར་ན། ག་རེ་འདི་མ་གཏོར་བ་ཡིན་ནའི་རང་བཞིན་འཐོར་གྱི་རེད་པ། ད་ག་རེད། ང་ཚོ་བོད་པ་ཚོས་གསུམ་བཅུའི་དུས་དྲན་འདུག་ཚར་བ་དང་རྗེས་ལ་ཁོ་རང་ཚོ་ག་རེ་གནང་གི་ཡོད་ན་ཤེས་ཤེས་རེད། ང་ཚོ་བོད་པ་ཚོ་དངོས་གནས་སྣང་བ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། གསུམ་བཅུའི་དུས་དྲན་སྐབས་ལ་ཡ་ཁོ་རང་ཚོ་གི་སྐད་འབོད་ཅིག་སྐྱོན་བཞག་དུས་ཙམ་པ་ཡ་མིག་དཔེ་རན་མོ་བའི་བསམ་བསམ་རེ་ཅིག་སྐད་འབོད་སྐྱོན་གི་རེད། དེའི་རྗེས་ལ་ཡ་སང་ཉིན་ཉི་མ་ཚ་བོ་ཤར་སོང་ན་ང་གཉིས་གཉིས་ཆུ་རྐྱལ་ག་འགྲོ། ཡང་མིན་ན་ང་གཉིས་ཁྲོམ་ལ་ཡ་ཉོ་ཆ་རྒྱག་ག་འགྲོ་ཟེར་ནས་ཧ་ཧུ་བྱས་ནས་བཞུགས་རེད་ད། བོད་ནང་ཡོད་པའི་བོད་མི་ཚོས་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་ཚང་མ་མཐུན་སྒྲིལ་ཡོང་བསམ་གྱི་ཡོད་རེད། ཡིན་ནའི་ང་ཚོས་འདི་ལ་ནང་ཁུལ་འཁྲུག་པ་རང་བརྒྱབ་པ་ཡིན་ན། ཁོ་ཚོ་བློ་ཕམ་གྱི་རེད་པ།